འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཕྱིར་རིང་ཟེར་ཙམ་པ་དང་། ཨི་རན་གྱི་ཤར་དུ་ཨ་མི་རི་ཀ་གི་ཐོག་ལ་ད་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་20་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར་ད་ཨི་རན་གྱི་ཤར་དུ་ཨ་མི་རི་ཀ་ལ་ཉེན་བརྡ་ཆེན་པོ་ཅིག་གཏོང་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་ཁ་སང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་ཅིག་ཁོང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ཕྱིར་འཐེན་བྱས་ཡོད་པ་དེ་རྒྱུ་མཚན་གཙོ་བོ་དེ་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་འགའ་གིས་རེ་སྐུལ་ཞུས་པ་ལྟར་ཉི་མ་གཉིས་དང་གསུམ་གི་རིང་ལ་ད་ཅིག་དྲག་རྒོལ་བྱེད་རྒྱུ་དེ་ཕར་ཕྱིར་འཐེན་བྱས་ཡིན། གལ་སྲིད་ད་ཉི་མ་གཉིས་དང་གསུམ་ནང་ལོགས་ལ་ཨ་ནི་ཅིག་ཆེས་མཐའ་མ་ཡིན་པའི་གི་ཨ་ནི་གྲོས་མོལ་འདིར་གྲོས་མཐུན་འདྲ་མ་བྱུང་བ་ཡིན་ན། དེ་ནས་བསྐྱར་དུ་ད་ཨ་མི་རི་ཀ་གིས་ཨ་མི་རི་ཀ་ཟེར་ན་རེད། ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཨི་རན་གྱི་ཐོག་ལ་ད་དྲག་རྒོལ་ཆེན་པོ་དེ་འདྲ་ཅིག་བྱེད་རྒྱུ་ཡིན་ཚུལ་ཨ་ནི་ཅིག་ཌོ་ནལ་ཊམ་ཕུ་གིས་ཆེས་གསར་ཤོས་ཀྱི་ཉེན་བརྡ་ཅིག་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་ལ་ཨི་རན་གྱི་ངོས་ནས་ད་ཡ་ལན་ཆེན་པོ་འདྲ་དེ་ཆི་རེད་ཟེར་ཙམ་པ་ཨ་ནི་ཅིག་དེ་སྔོན་ཌོ་ནལ་ཊམ་ཕུ་གི་ཉེན་བརྡ་བཏང་རྒྱུ་འདི་ལ་ཨ་ནི་ཅིག་དམིགས་བསལ་གྱི་མཐོང་ཆུང་བྱེད་ཚུལ་གྱི་སྐད་ཆ་བཤད་རྒྱུ་མ་ཟད་པའི་གི་ཨ་ནི་ཅིག་ཌོ་ནལ་ཊམ་ཕུ་དང་ནེ་ཐན་ཡ་ཧུ་གཉིས་བསད་རྒྱུ་དང་འབྲེལ་བའི་གི་ཨི་རན་གྱི་ད་ཅིག་གྲོས་ཚོགས་ནང་ལོགས་ལ་ཡིན་ན་གྲོས་འཆར་དེ་འདྲ་བཏོན་ནས་ཨ་སྒོར་ས་ཡ་58་ཅན་གྱི་དེ་འདྲའི་གི་གྲོས་འཆར་དེ་འདྲ་བཏོན་ནས་ཁོ་གཉིས་བསད་རྒྱུ་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་གནད་དོན་ཡོད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ད་དེ་དང་མཉམ་དུ་ལ་གཞན་པ་ད་ག་རེ་རེད་ཟེར་དུས་གཞན་པ་གནད་དོན་ཡོང་རྒྱུ་ཅི་འདྲ་དེ་འདྲ་ཡིན་ན། ད་ཌོ་ནལ་ཊམ་ཕུ་གིས་སྐད་ཆ་བཤད་རྒྱུ་ཧ་ཅང་གི་ཚབས་ཆེ་བའི་གི་ད་དྲག་རྒོལ་གཞན་པ་ཅིག་བྱེད་རྒྱུ་རེད་ཞེས་སྲིད་པ་རེད་ཟེར་ཡ་རྒྱུ་རེད་པ། ད་གྲོས་མོལ་དེ་མ་བྱུང་གྲོས་མོལ་དེ་ལ་ད་མོས་མཐུན་མ་བྱུང་བ་ཡིན་ན། ད་དེ་ལ་ཨི་རན་གྱིས་ལན་རྒྱག་རྒྱུ་དེ་ཨི་རན་གྱིས་ད་རེས་ཀྱི་ལན་རྒྱག་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཨི་རན་གྱི་ད་ཆེས་མཐོའི་གི་ཁོ་རང་ཚོ་གི་སྐུ་ཚབ་ཀྱི་ད་ལྷན་ཁང་དེ་འདྲ་གི་ངོས་དང་དེ་བཞིན་གྱི་ཨི་རན་གྱི་སྲིད་གཞུང་གི་དམག་དཔུང་ཡོད་མེད་IRGC ལོ་ཡ་འདི་གཉིས་ཀ་གི་ངོས་ནས་དེ་དང་འབྲེལ་བའི་གི་གསལ་བསྒྲགས་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་ནང་ལོགས་ལ་གཙོ་བོ་ཨི་རན་གྱིས་ཉེན་བརྡ་གཏོང་རྒྱུ་དེ་ཆི་རེད་ཟེར་ཙམ་པ་གལ་སྲིད་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་བསྐྱར་དུ་ཨ་ནི་ཅིག་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་མུ་མཐུད་ནས་དེ་འདྲ་ཅིག་འགོ་བཙུགས་པ་ཡིན་ན། དེ་ནས་ད་ལྟ་གི་དམག་འཁྲུག་འགྲོ་བཞིན་པ་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་གཙོ་བོ་འགྲོ་བསྡད་དེ། འདི་ལས་ཡོངས་སུ་བརྒལ་ནས་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་ལས་བརྒལ་ནས་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་འདྲ་ནང་ལོགས་ནས་ཨ་ནི་ཅིག་དམག་འཁྲུག་དེ་ཁྱབ་གདལ་འགྲོ་སྲིད་ཀྱི་རེད་ཟེར། འགྲོ་ངེས་ཀྱི་རེད་ཟེར། གལ་སྲིད་དྲག་རྒོལ་བྱས་པ་ཡིན་ན་ཨི་རན་གྱི་ཐོག་ལ་བསྐྱར་དུ་ད་གང་ལྟར་དེ་འདྲའི་ཉེན་བརྡ་གཏོང་ཡོད་པའི་གནས་ཚུལ་འདུག་དེ་ལོ་དུས་ཙམ་པ་ད་ད་ལྟ་དམག་འཁྲུག་རྒྱག་ས་གཙོ་བོ་ནུབ་ཨེ་ཤི་ཡ་མངའ་ཁུལ་མ་རེད། དེ་ཡིན་ཙམ་པ་ཨི་རན་གྱི་ཉེན་བརྡ་གཏོང་རྒྱུ་དེ་ནུབ་ཨེ་ཤི་ཡ་མངའ་ཁུལ་གྱི་རྒྱལ་ཁབ་ལས་བརྒལ་ནས་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཉེན་བརྡ་གཏོང་རྒྱུ་ཟེར་ཡོང་དུས་ཙམ་པ་ད་དེའི་ཐད་ཀར་ཨི་རན་གྱི་ས་ཐོག་ནས་འབར་མདེལ་བརྒྱབ་ནས་ཨ་མི་རི་ཀ་དང་དེ་ཚོ་གི་ཐོག་ལ་དྲག་རྒོལ་བྱེད་ཐུབ་རྒྱུ་དེ་འདྲ་གང་ཡང་ཡོད་ལེ་མ་རེད། ཁོ་རང་ཚོ་ལ་མཚོན་ཆ་ཡོད་ལེ་མ་རེད་དེ། ཡིན་པ་ཡིན་ནའི་ད་དེའི་ཉེན་བརྡ་གཏོང་རྒྱུ་དེ་གཙོ་བོ་ག་རེ་རེད་ཟེར་ཙམ་པ་ཁོ་རང་ཚོ་གི་དྲག་སྤྱོད་པ་གཞན་པ་དེ་འདྲ་དང་མཉམ་དུ་ལག་འབྲེལ་བྱས་ནས་ཡང་ན་ཁོ་རང་ཚོ་གི་དྲག་སྤྱོད་པ་དེ་འདྲས་ཨ་ནི་ཅིག་དེ་འདྲ་ལ་ལས་ཀ་བསྐུལ་ནས་དེ་ནས་འཛམ་གླིང་གི་རྒྱལ་ཁབ་གཞན་པ་ད་གཙོ་བོ་དེ་ཨ་མི་རི་ཀ་ས་ཐོག་རང་ལ་ཅིག་ད་དྲག་རྒོལ་བྱ་སྲིད་པའི་གི་ཉེན་བརྡ་རེད་དེ་མི་འདུག་དེ་འདྲ་ཡིན་ན་ད་ཨི་ཟི་རལ་ཡིན་ན་ཐད་ཀར་ཁོ་རང་ཚོ་གི་ཕར་རྒྱབ་ཐུབ་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། དེ་ཡིན་དུས་ཙམ་པ་ད་རྦད་དེ་ནུབ་ཨེ་ཤི་ཡ་མངའ་ཁུལ་གྱི་རྒྱལ་ཁབ་ལས་བརྒལ་ནས་དེ་ནས་རྒྱལ་ཁབ་གཞན་པ་ལ་ད་ཅིག་ཅི་ཟེར་གི་རེད་གོ་ཅིག་དམག་འཁྲུག་འདི་ཁྱབ་གདལ་འགྲོ་ཅིག་ཟེར་གཙོ་བོ་ཨ་མི་རི་ཀ་དང་དེ་བཞིན་གྱི་ད་ཨ་མི་རི་ཀ་ལ་རོགས་པ་བྱེད་མཁན་གྱི་ཡུ་རོབ་རྒྱལ་ཁབ་ཡིན་ན་དེ་ཚོ་ནང་ལོགས་རྒྱབ་རྒྱུ་ཤེས་ཡོང་དུས་དེ་ནང་ལོགས་ལ་དངོས་གནས་དོན་དུ་ག་རེ་སྟོན་གྱི་ཡོད་རེད་ཟེར་ན་ད་ཨི་རན་གྱིས་དེ་ནས་ཁོ་རང་ཚོ་གི་དྲག་སྤྱོད་པ་ལ་རོགས་པ་བྱེད་བསྡད་པའི་དེ་ཚོ་གིས་ད་ལྟ་བར་དུ་ལ་ཅིག་ཨི་རན་ལ་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་རོགས་པ་བྱེད་ཀྱི་འདུག་དྲག་རྒོལ་བྱེད་བསྡད་ད་དེ་འདྲའི་མང་པོ་བརྒྱུད། ལྷག་པར་དུ་ཉེ་བའི་ཆར་རང་ལ་ཨ་ནི་ཅིག་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་ཁེ་ན་ཌ་ད་དེ་ཚོ་མང་པོ་ནང་ལ་དྲག་རྒོལ་ཧ་ཅང་གི་ཚབས་ཆེན་བྱ་ཡག་གི་འཆར་གཞི་བཏིང་མཁན་གྱི་དེ་འདྲ་གི་དྲག་སྤྱོད་པ་ཅིག་འཛིན་བཟུང་བྱས་མི་སོང་། དེ་ཡིན་ཙམ་པ་ད་གང་ལྟར་དེ་འདྲ་གི་དྲག་སྤྱོད་པ་གཞན་པ་ཤོག་ཁག་དེ་འདྲ་ཨ་ནི་ཁོ་རང་ཚོ་གི་བེད་སྤྱོད་གཏོང་ནས་ཨ་ནི་དྲག་རྒོལ་བྱེད་རྒྱུ་གི་ཁོ་རང་ཚོ་ལ་འཆར་གཞི་ཡོད་རྒྱུ་གི་དེ་ཡི་གི་ཉེན་བརྡ་ཆེན་པོ་ཅིག་ད་རེས་ཀྱི་ཁོ་རང་ཚོ་གི་སྐད་ཆ་འདི་གི་རྒྱབ་ལོགས་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་མཉམ་དུ་ལ་གཞན་པ་གནས་ཚུལ་ཅིག་དེ་ཅི་རེད་ཟེར་ན་ད་ད་ལྟ་ཨི་རན་སྲིད་གཞུང་གིས་ཨ་ནི་ཅིག་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་དྲག་རྒོལ་བྱས་པ་ཡིན་ན་དེ་ལ་ཡ་ལན་ཆེན་པོ་སློག་རྒྱུ་དང་ཉེན་བརྡ་ཆེན་པོ་བཏང་བ་ཙམ་མ་ཟད་པའི་གི་ཨ་ནི་ཅིག་ད་ལྟ་ཨི་རན་སྲིད་གཞུང་ཟེར་བ་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་མི་སེར་ཨི་རན་གྱི་མི་སེར་ས་ཡ་མང་པོ་ཨ་ནི་ཅིག་རྦད་དེ་དང་དམག་གི་དང་བླངས་ཀྱི་ཐོག་ནས་ད་ནི་ཨ་མི་རི་ཀ་དང་ད་ཨི་ཟི་རལ་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་སྐད་འབོད་དང་ངོ་རྒོལ་ བྱེད་རྒྱུ། དེ་ནས་ཤར་དུ་དམག་འཁྲུག་རྒྱག་པ་ཡིན་ན་ཁོ་རང་ཚོ་དམག་འཁྲུག་ནང་ལ་ཞུགས་རྒྱུ་གི་ཅིག་གྲ་སྒྲིག་ཨང་སང་ཡོད་རྒྱུ། མ་ཟད་པའི་གི་ཁ་སང་ཡིན་ན་ཨི་རན་ནང་ལོགས་ལ་ཅི་ཟེར་གི་རེད་གོ་ཅིག་གཉེན་སྒྲིག་མང་པོ་ཞིག་བྱས་ནས། ད་བུ་དང་བུ་མོ་གཉེན་སྒྲིག་བྱས་ནས། དེ་འདྲའི་གཉེན་སྒྲིག་ཁག་མི་འདྲ་བ་མང་པོ་ཞེ་པོ་ཅིག་འདུག་ད་དེ་ཚོ་ཚང་མ་ཨ་ནི་ཅིག་རླངས་འཁོར་དེ་འདྲ་ནང་ལ་འཁུར་འོང་དུས། ཨ་ནི་རླངས་འཁོར་རེ་རེ་ནང་ལོགས་ལ་ཁོ་རང་ཚོ་གི་མེ་མདའ་སྦག་སྦག་ལྟ་བུ་གི་མེ་མདའ་ཆེན་པོ་དེ་འདྲ་རེ་རེ་བཞག་ནས། ད་དེ་གཙོ་བོ་མཚོན་དོན་ག་རེ་རེད་ཟེར་ན། ཨ་ནི་ཁོ་རང་ཚོ་མི་སེར་ཚོ་རེ་ཡིན་ན་ད་ཁོ་རང་ཚོ་གི་བླ་མེད་ཀྱི་གཙོ་འཛིན་བསད་པའི་གི་རྒྱུ་མཚན་དེ་ནི་དགྲ་ལན་ལེན་རྒྱུ་གི་ཆེད་དུ་ཁོང་ཚོ་ཡིན་ན་ཨ་ནི་ཅིག་རང་སྲོག་བློས་གཏོང་གི་ཨ་ནི་ཅིག་རྦད་དེ་ཨ་མི་རི་ཀ་དང་ཨི་ཟི་རལ་ལ་ད་ཅིག་རྒོལ་ལན་སྤྲད་རྒྱུ་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་ངོ་རྒོལ་ཤུགས་ཆེན་པོ་ཧ་ཅང་སྔར་དང་མ་འདྲ་བ་གི་དམིགས་བསལ་གྱིས་ད་ལྟ་ཨི་རན་ནང་ལོགས་ལ་འགྲོ་བཞིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་རེད་འདུག་དེ་ཡིན་ཙང་པ་ད་ད་ལྟ་གནས་ཚུལ་ཅི་ཆགས་རེད་ཟེར་ན། ད་ལྟ་གནས་ཚུལ་དེ་ཨི་རན་གི་སྲིད་གཞུང་ཙམ་མ་ཟད་པའི་གི་མི་སེར་ས་ཡ་མང་པོ་གི་ཡིན་ན་ཨ་ནི་ཅིག་སྔར་དང་མ་འདྲ་བ་གི་དམིགས་བསལ་གི་ཨི་རན་གི་སྲིད་གཞུང་ལ་རྒྱབ་སྐྱོར་བྱེད་རྒྱུ་དང་ཁོ་རང་ཚོ་གི་བླ་མེད་གཙོ་འཛིན་དེ་དགྲ་ཤ་ལེན་རྒྱུ་ཡིན་གི་རང་སྲོག་བློས་གཏོང་གི་ཐོག་ནས་འཛིན་རྒྱུ་ཟེར་ཡ་གི་དེ་འདྲ་གི་ཨ་ནི་ཅིག་ཉེན་བརྡ་དང་ཁྱབ་བརྡ་འདྲ་མ་སོང་ན་ཇེ་ཆེར་འགྲོ་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཤུལ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།